སྟོབས་བཞི་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་མེ་འབར་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་དེ་རིང་བརྙན་ཐུང་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན། རྣམ་པ་ཚང་མས་ངེས་པར་དུ་གསན་པ་ཙམ་མ་རེད། ཨ་ནི་རྣམ་པ་ཚོས་ཡང་དགོངས་ཚུལ་དང་དྲི་བ། ཡང་ཅིག་ལམ་སྟོན་འོ་འདི་འདྲ་གནང་ཡོད་ནས་ངེས་པར་དུ་མཆན་གནང་རོགས་གནང་། ལྷག་པར་དུ་ཨ་ནི་གལ་ཆེ་ཤོས་འདི་རྣམ་པ་ཚོས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། འདི་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་གང་ལྟར་འཕྲོད་བསྟེན་ཟེར་ཡ་དེ་མེད་པ་ཡིན་ན་མི་གཅིག་གི་མི་ཚེ་ནང་གི་ཨ་ནི་མིག་མེད་པ་ལྟ་བུ་ཆགས་ཀྱི་ཡོད་རེད། དེ་སོང་ཙང་འཕྲོད་བསྟེན་མེད་ན་བདེ་སྐྱིད་མེད། འཕྲོད་བསྟེན་མེད་ན་ཕུགས་བསམ་མེད། འཕྲོད་བསྟེན་མེད་ན་མདུན་ལམ་མེད། འདི་རེད། ཨ་ནི་ཅིག་སློབ་སྦྱོང་དང་དཔལ་འབྱོར་ཞེ་པོ་ཅིག་ཡོད་པ་ཡིན་ནའི་གཟུགས་པོ་འདི་ནད་ན་ཚ་གིས་མནར་ཡོད་པ་ཡིན་ན། ཉི་མ་དེ་ནས་མི་ཚེ་ནང་གི་ཨ་ནི་ཅིག་གོམ་པ་མདུན་སྤོས་རྒྱག་ཡག་གི་ནུས་པ་འདི་འགག་ཚར་རེད། དེ་འདྲ་སོང་ཙང་ང་རང་ཚོ་རྒྱ་ཆེའི་མི་མང་ཚོས་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་དེ་རིང་གི་བཤད་པར་བྱ་བའི་བརྗོད་གཞི་གཙོ་བོ་འདི་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་ར། ད་ང་རང་གི་ད་ལྟ་བར་དུ་ཅིག་ཉམས་མྱོང་དང་ཨ་ནི་ཅིག་གཞུང་ལ་སྦྱངས་པའི་འདི་ལ་གཞུང་ལ་ཕར་དཔྱད་པ་བྱས་པའི་བརྒྱུད་རིམ་མང་པོ་ཅིག་སྒང་ནས་མར་ཞུ་ཡ་ཡིན། ད་ག་རེ་ཞུ་ཡ་ཡིན་ལབ་ན་ང་ཚོ་དེང་སང་གྲུམ་བུ་ཟེར་ཡ་ཞིག་སླེབས་ཀྱི་ཡོད་རེད་བ། གྲུམ་བུ། ད་དབྱིན་ཇི་ཡིན་ན་ཨར་ཐི་རའི་ཊིས་ལབ་བསྡད་ཀྱི་འདུག་བ། ད་ཨར་ཐི་རའི་ཊིས་ལབ་ཡ་དེ་སྤྱི་མིང་ཙམ་ཅིག་རེད། རེད་བ། དེ་ཡིན་དུས་ནས་ང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་གྲུམ་བུ་གཅིག་བཞག་ཡོད་རེད། ཚིགས་གྲུམ་གཅིག་བཞག་ཡོད་རེད། རུས་གྲུམ་གཅིག་བཞག་ཡོད། ད་དུམ་བུ་གསུམ་འདི་སྒང་བཤད་ཡ་ཡིན་ར། དབྱིན་ཇི་གིས་འདི་ལ་ག་རེ་བཞག་ཡོད་རེད། གསོ་བ་རིག་པའི་རྒྱུད་གཞུང་ལུགས་ནང་ལ་ད་ག་ནང་བཞིན་གྱི་འདི་རྩ་གྲུམ་དང་དེ་འདྲ་གསུང་གི་ཡོད་རེད། རྩ་གྲུམ་འདི་ཕར་ཙམ་བཞག་ཤོག་གལ་ཆེ་ཤོས་དེ་ད་ལྟ་གྲུམ་བུ། གྲུམ་བུ་ཟེར་ན་ག་རེ་རེད། ཚིགས་གྲུམ། ཚིགས་གྲུམ་ཟེར་ན་ག་རེ་རེད། རུས་གྲུམ། རུས་གྲུམ་ཟེར་ན་ག་རེ་རེད། འདི་གསུམ་ག་འདྲས་གསུང་གི་རེད། འདི་རེད། དེང་དུས་ཕྱི་ལུགས་ཀྱི་སྨན་པ་གིས་ཨ་ནི་ང་ཚོ་གི་གྲུམ་བུ་ཟེར་ཡ་འདི་ལ་ཁོང་ཚོས་ག་རེ་ལབ་ཀྱི་རེད་པས། ཨར་ཐི་རའི་ཊིས། ང་ཚོ་གི་ཚིགས་གྲུམ་ཟེར་ཡ་འདི་ལ་ཁོང་ཚོས་ག་རེ་ལབ་ཀྱི་རེད་པས། རུ་མ་ཊིག་ཨར་ཐི་རའི་ཊིས། ང་ཚོ་གི་རུས་གྲུམ་ཟེར་ཡ་འདི་ལ་ཁོང་ཚོས་ག་རེ་ལབ་ཀྱི་རེད་པས། ཨོ་སི་ཊི་ཡོ་ཨར་ཐི་རའི་ཊིས། དེ་གསུམ་རེད། དེ་སོང་ཙང་ད་གྲུམ་བུ་ཟེར་ཡ་ཡོང་ཡག་གི་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་ན། ད་ཅིག་གཞུང་ནང་གི་གཞུང་བཤད་ཞེ་པོ་བཤད་མ་དགོས་པ་བྱས། གྲུམ་བུ་ཟེར་ཡ་འདི་ལ་ང་ཚོ་གི་ད་ལྟ་ངས་བཤད་ཡ་དེ་ང་རང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ལ་གསུངས་བཞག་པའི་གྲུམ་བུ་འདི་བཤད་དགོས་རེད། ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡོང་བཞག་པའི་གྲུམ་བུ་འདི་མ་རེད། འདི་ཁོ་རང་ཡང་ངས་ཉི་མ་གཅིག་སྡེ་ཚན་གཞན་དག་ཅིག་ནས་བཤད་ཀྱི་ཡིན་ར། ང་ཚོ་ད་ལྟ་གསོ་བ་རིག་པའི་སྤྱི་ཚོགས་ནང་ལ་བཤད་བཞག་པའི་གྲུམ་བུ་ཟེར་ཡ་འདི་ད་ལྟ་འཛམ་བུ་གླིང་གི་སྒང་ལ། ང་རང་ཚོ་མི་མང་པོ་ཞེ་པོ་ཅིག་གིས་ད་ལྟ་ཕྱི་ལུགས་ཀྱི་སྨན་པ་གིས་བཤད་བཞག་པའི་གྲུམ་བུ་དེ་རང་ཡིན་ཤག་ཤག་བྱེད་དགོས་རེད་དེ། འདི་བརྒྱ་ཆ་100་ནས་100་མ་རེད། དེའི་ནང་ལོགས་ནས་གསོ་བ་རིག་པའི་ད་ལྟ་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་བཞིན་པའི་པུས་མོ་དང་ཅིག་སྐེད་པ་དང་ཚིགས་གྲུམ་བུ་རེད་ལབ་ནས་ཐ་སྙད་སྦྱར་བཞག་ཡ་འདི་བརྒྱ་ཆ་95་མ་རེད་ཟེར་ངས་ཐག་བཅད་ཐོག་ནས་ཞུ་གི་འདུག་འདི་འདྲ་སོང་ཙང་རྣམ་པ་ཚོས་འདི་གྲུམ་བུ་རེད་བསམ་ནས་ལམ་སང་གཤག་བཅོས་བྱེད་ཡ་འདི་ནོར་གི་ཡོད་རེད། ངས་ད་ལྟ་འདི་ལ་ཨ་ནི་སོ་སོ་གི་ད་ལྟ་བར་དུ་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཕྱི་ལུགས་ཀྱི་གཤག་བཅོས་བྱེད་དགོས་འདུག་ཟེར་གཏན་འབེབས་བྱས་བཞག་པའི་ནད་པ་ལོ་70་80་སླེབས་རྒྱུ་མི་ཉུང་བ་ཅིག་གི་དཀའ་ངལ་སེལ་ཡོད། དེ་འདྲ་སོང་ཙང་ངས་ཐག་ཆོད་ནས་ཞུ་ཐུབ་ཀྱི་རེད། དེའི་རིགས་འདི་བརྒྱ་ཆ་100་ནས་100་སྲིང་དྲག་བཟོ་མ་ཐུབ་ན་བརྒྱ་ཆ་50་བརྒྱ་ཆ་100་ནས་100་བཟོ་ཐུབ་ཀྱི་རེད། རེད་བ། དེ་འདྲ་སོང་ཙང་རྣམ་པ་ཚོས་ཨ་ནི་འགྲོ་སོང་མང་པོ་འཕྲོ་བརླག་མ་བཏང་བ་བྱས། སོ་སོའི་གཤག་བཅོས་བྱས་ནས་གཤག་བཅོས་ལམ་ལྷོང་བྱུང་བ་བརྒྱ་ཆ་10་དང་ལམ་ལྷོང་མ་བྱུང་བ་བརྒྱ་ཆ་90་རེད། དེ་འདྲ་སོང་ཙང་ད་ཁྱེད་རང་ལམ་ལྷོང་ཡོང་བ་འདི་ནང་ལ་ཡོང་གི་ཡོད། ལམ་ལྷོང་མེད་པའི་ནང་ལ་ཡོང་གི་ཡོད། སུ་གཅིག་བཤད་ཐུབ་ཀྱི་མ་རེད། འདི་གཅིག་གནད་འགག་ཆེན་པོ་རེད། ད་གྲུམ་བུ་ཟེར་ཡག་གི་ན་ཚ་འདི་ང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་དགོངས་པ་གཞིར་བཟུང་གི་གྲུམ་བུ་ཟེར་ཡག་གི་ན་ཚ་འདི་ད་ལྟ་འཛམ་བུ་གླིང་སྒང་ལ་མི་བརྒྱ་ཆ་10་ནས། མི་བརྒྱ་ཆ་ད་བརྒྱ་ཆ་10་ལ་བགོས་པ་ཡིན་ན་དུམ་བུ་གཅིག་ལས་ཡོད་མ་རེད། བརྒྱ་ཆ་1་ལས་མ་གཏོགས་ཡོད་མ་རེད། དེ་རེད། བརྒྱ་ཆ་1་དེ་ཕལ་ཆེར་དཀོན་པོ་རེད་རོ། དེ་སོང་ཙང་མང་ཆེ་ཞིག་གྲུམ་བུ་རྫུན་མ་རེད། གྲུམ་བུ་དང་ཆ་འདྲ་བ་ཟེར་ན་འགྲིག་གི། གྲུམ་བུ་རྫུན་མའམ་གྲུམ་བུ་ཆ་འདྲ་བ་དེ་རེད། ད་གྲུམ་བུ་དངོས་ཟེར་ཡ་འདི་ག་འདྲས་གསུང་གི་རེད། གྲུམ་བུ་ཟེར་ཡ་འདི་ག་རེ་གསུང་གི་ཡོད་རེད་ཟེར་ན། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལ་ང་རང་ཚོ་གི་ཕོ་བ་དང་ཨ་ནི་འཇུ་བྱེད་མ་ལག་གསུང་བ་རེད། ཕོ་བ། མཆིན་པ། མཆེར་པ། མཁལ་མ། སྙིང་། དོན་ལྔ་རེད། ལས་ཀ་ཚུལ་བཞིན་དུ་མ་བྱས་པའི་ཉེར་ལེན་ལ་བརྟེན་ནས། དོན་ལྔ། དོན་ལྔ་དང་སྣོད་དྲུག་ད་འདི་ནང་ནས་དོན་གྱི་ནང་སྣོད་ཀྱི་ནང་ནས་ཕོ་བ་དེ་གཙོ་བོ་རེད། འདི་དང་འབྲེལ་བའི་ཨ་ནི་མཆིན་པ་མཆེར་པ། མཁལ་མ། དེ་ཚོ་གི་མཁྲིས་པ། དེ་ཚོ་གི་ལས་ཀ་ཚུལ་བཞིན་དུ་མ་བྱས་པའི་དབང་གིས་ཁ་ལག་ཟས་བཞག་པའི་བཅུད་ཁ་ཤས་ཅིག་བཅུད་ག་གེ་མོ་ཅིག་འདི་ཨེ་ནི་ང་ཚོ་ཚིགས་ནང་ལོགས་ལ་འགྲོ་བསྡད་མཁན་གྱི་ཨེ་ནི་ཆུ་སེར་གྱི་ནང་ལོགས་ལ་ཤོར་ནས་བཅུད་ཟེར་གི་འདི་ལ། བཅུད་ཤོར་ནས་ཨེ་ནི་ང་ཚོ་གི་ཚིགས་ཀྱི་བར་ལ་གནས་པའི་ཨེ་ནི་ཨིན་ཇི་ཡིན་ན་ཁར་ཊི་ལེ་ཇི་ལབ་འདུག་ང་རང་ཚོ་བོད་པ་ཡིན་ན་ཕྲུམ་རུས། ཕྲུམ་རུས། འོ་དེ་རུས་ཁོག་གི་སྒང་ལ་ཡོད་པའི་དཀར་པོ་དེ། དཀར་པོ་དེ་འཕྲོ་བརླག་འགྲོ་གི་རེད། ཁོ་རྩུབ་པོ་ཆགས་ཀྱི་ཡོད་རེད། ཁོ་རྩུབ་པོ་ཆགས་ཡོང་དུས་ཙང་ནས་ཨེ་ནི་གཞི་ནས་གྲུམ་བུ་ཟེར་ཡག་གི་ན་ཚ་དེ་འགོ་བཙུགས་པ་རེད། ད་གྲུམ་བུ་དང་པོ་དེ་རེད། ང་ཚོ་ན་ཚ་དེ་ལས་རིམ་པ་ཡོད་རེད། རེད་བ། ང་ཚོ་དཔེར་ན་ཆ་བཞག་པ་ཡིན་ན། འབྲས་ནད་ཀྱི་རིགས་ལ་འབྲས་ནད་ལ་འབྲས་ནད་སི་ཊེ་ཇི་1། འབྲས་ནད་སི་ཊེ་ཇི་2། འབྲས་ནད་སི་ཊེ་ཇི་3་འདུག་བ། ད་ག་ནང་བཞིན་འབྲས་ནད་རིམ་པ་དང་པོ། རིམ་པ་གཉིས་པ། རིམ་པ་གསུམ་པ་ཟེར། འདི་ནང་བཞིན་གྱི་གྲུམ་བུ་ལ་ཡིན་ནའི་རིམ་པ་དང་པོ་གཉིས་པ་གསུམ་པ་ཡོད་རེད། གྲུམ་བུ་རིམ་པ་དང་པོ་དེ་ཕྱི་ལུགས་ཀྱི་ཡིན་ན་ཨར་ཐི་རའི་ཊི་སི་ཟེར་ཡག་གི་ཐ་སྙད་ད་ག་རང་རེད། ང་ཚོ་གི་གྲུམ་བུ་ཟེར་ཡག་གི་ཐ་སྙད་ད་ག་རང་རེད། ད་གྲུམ་བུ་འདི་ཨེ་ནི་དེ་དུས་ང་ཚོ་གི་པུས་མོ་དང་ག་པ་རུས་ཁོག་གི་ཚིགས་ག་གེ་མོ་ལ་ཨེ་ནི་གཟུགས་པོའི་ནང་ལོགས་ཀྱི་ཁ་ལག་གི་བཅུད་ཨེ་ནི་འདིའི་ཚིགས་མཚམས་ལ་ཤོར་ནས། ཁོ་མང་པོ་ཅིག་ཤོར་ནས་བསགས་པའི་ཉེར་ལེན་ལ་བརྟེན་ནས་ཨེ་ནི་བཅུད་དེ་ཡང་མང་ཆེ་ཅིག་འདི་ལ་སྐྱུག་འདི་དང་འབྲེལ་བ་ཡོད་རེད། སྐྱུར་རྩི་དང་འབྲེལ་བ་ཡོད་རེད། ཨེ་ནི་ད་རྡོག་རྡོག་བཤད་པ་ཡིན་ན་ཕོ་བ་ནང་གི་སྐྱུར་རྩི་དེ་ཆུ་སེར་དང་ཁྲག་གི་ནང་ལ་ཤོར་ནས་ཨེ་ནི་ཆུ་སེར་གྱི་ནང་ལོགས་ནས་ང་ཚོ་རུས་ཁོག་གི་ཚིགས་མཚམས་ལ་བསགས་པའི་ཉེར་ལེན་ལ་བརྟེན་ནས་ཨེ་ནི་རུས་ཁོག་གི་ཕྲུམ་རུས་དེ་སོབ་སོབ་བཟོས་པའི་ཉེར་ལེན་ལ་བརྟེན་ནས་འདིའི་ནང་ལོགས་ལ་ཨེ་ནི་རླུང་ཤོར་བ། བཅུད་ཤོར་བའི་དབང་གིས་རུས་ཁོག་གི་ཕྲུམ་རུས་འདི་ཁར་ཊི་ལེ་ཇི་ལབ་པ། འདི་ཏོག་ཙམ་ཡང་སྦོས་པའི་རྣམ་པ་སྐྲངས་པའི་རྣམ་པ་བྱས་ནས་ཨེ་ནི་རུས་ཁོག་གི་ཚིགས་མཚམས་ཀྱི་མཉེན་ཆ་འདི་འགག་འགྲོ་དུས་ད་ནི་ཨེ་ནི་ཟུག་རྒྱག་དགོས། འདིའི་རྐྱེན་བྱས་ནས་རུས་ཁོག་གི་ཉེ་འཁོར་ལ་ཡོད་པའི་ཤ་དང་རྒྱུས་པ་འདི་ཕར་བསྡམས་འགྲོ་གི་རེད། བསྡམས་དུས་ད་ནི་ཨེ་ནི་འདིའི་བར་དུ་གི་རླུང་ཁྲག་གི་རྒྱུ་བ་འདི་ཁག་པོ་ཆགས་ཡོང་། ཁག་པོ་ཆགས་དུས་ད་ནི་གྲུམ་བུའི་དཀའ་ངལ་འདི་དེ་དུས་ནས་འགོ་བཙུགས་ས་རེད། ད་ན་ཚ་ཟེར་ལམ་སང་འོ་གདོང་ཡིན་པར་ན་འབྲིང་འབྲིང་བྱེད་ཡག་ཡོང་གི་རེད། རེད་བ། དེ་འདྲ་སོང་ཙང་གྲུམ་བུ་འདི་དེ་འདྲས་སོང་བ་རེད། ད་འདི་ནས་ད་འདི་གྲུམ་བུ་རེད། ད་འདི་ལ་ཁྱེད་རང་ཚོ་གིས་ཟས་སྤྱོད་སྤང་བླང་ཚུལ་བཞིན་དུ་མ་བྱས་པ་བྱས། ད་ཟས་སྤྱོད་གྲུམ་བུའི་ན་ཚ་ལ་ཟས་སྤྱོད་གཙོ་བོ་ག་རེ་གནོད་ཀྱི་རེད་པས། གཙོ་བོ་ཕོ་བ་མ་ཞུ་བའི་རྐྱེན་གྱིས་གནོད་ཀྱི་རེད། མ་ཞུ་བ་ཡོད་ཚད་ལ་གྲུམ་བུ་གིས་ན་གི་མ་རེད། མང་ཆེ་ཅིག་ལ་ཆུང་དུས་ནས་རོ་སྐྱུར་མོ་དང་རོ་ཁ་ཚ་བ། འདི་གཉིས་རེད། གྲུམ་བུ་ན་མཁན་དེ་ཚོ་མང་ཆེ་ཁྱེད་རང་གཟིགས་དང་། རོ་བསྐ་བ། རོ་སྐྱུར་བ་དང་རོ་ཚ་བ། རོ་ཚ་བ་ལབ་ན་སི་པན་གྱི་རེད། དེ་ཚོའི་རིགས་ལ་དཔེ་དགའ་པོ་ཡོད་རེད། གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ལ་གསུངས་ཡོད་རེད། སོ་སོ་གི་གཟུགས་པོ་ལ་གནོད་ཡག་དེ་ཁྱེད་རང་ཟ་ཡག་གི་སྲེད་པ་སྐྱེད་གསུངས་པ་རེད། སྲེད་པ་སྐྱེད་ཟེར་ན་འདི་ལ་ཆགས་པར་བྱེད་ཀྱི་རེད། འདི་འདོད་པར་བྱེད་ཀྱི་རེད་གསུངས་པ་རེད། དེ་འདྲ་སོང་ཙང་། གྲུམ་བུ་ཟེར་མཁན་གྱི་ན་ཚ་དེ་ཆུང་དུས་ནས་ཨ་ནི་ཁ་ལག་ཟ་སྟངས་མ་འགྲིག་པའི་དབང་གིས་ཡོང་གི་ཡོད་རེད་མ་གཏོགས་ལོ་ད་ལྟ་ཕྱིས་སུ་ན་བའི་སྐབས་ཀྱི་ཁ་ལག་ཟ་སྟངས་མ་འགྲིག་པའི་དབང་གིས་མ་རེད། དེ་འདྲ་སོང་ཙང་ང་ཚོ་གི་ཆུང་དུས་ནས་ཕ་མ་ཚོ་གི་སྤུ་གུ་ཚོ་ལ་སྐྱུར་མོ་དང་སི་པན་གྱི་མང་པོ་ཞེ་པོ་ཅིག་སྤྲད་རྒྱུ་ཡོད་མ་རེད། རྒྱུ་མཚན་གཅིག་འདི་ཆགས་བསྡད་ཡོད་རེད། གཉིས་པ་འདི་ད་གྲུམ་བུ་དང་པོ་སླེབས་དུས་ཚིགས་མཚམས་ལ་ཏོག་ཙམ་ཏོག་ཙམ་ཟུག་རྒྱབ་ཡག་དང་དེ་འདྲ་ཡོང་། འདི་ང་ཚོས་སྣང་མེད་བྱས་ན་ཨ་འདི་ད་ཨའུ་ཙི་རེད་ཅིག་དྲག་ཡོད་དུས་ཉི་མ་གཅིག་གཉིས་ནས་དྲག་འགྲོ་ཡོང་། འདི་རིམ་པས་རིམ་པས་རིམ་པས་བསགས་ནས་ཨེ་ནི་ག་རེ་ཆགས་འགྲོ་གི་རེད། གྲུམ་བུ་དང་པོ་ནས་གྲུམ་བུ་གི་རིམ་པ་དང་པོ་ནས་སི་ཊེ་ཇི་1་ནས། རིམ་པ་གཉིས་པ་སི་ཊེ་ཇི་2་ལབ་ཡ་དེ་ག་རེ། རོ་མེ་ཊིག་ཨར་ཐི་རའི་ཊི་སི་ལབ་ཡ་དེ་རེད། ད་དེ་ནས་ཚིགས་གྲུམ་བུ་ཨེ་ནི་རུས་ཁོག་གི་ཚིགས་ཆ་ཚང་ན་ཡོང་བ་དེ་དུས། རེད་བ། རུས་ཁོག་ཚིགས་ཆ་ཚང་ཅིག་ན་རེ་མུ་རེ་ནི་གནམ་གཤིས་ཀྱི་འགྱུར་ལྡོག་གིས་མང་ང་ན་མཁན་འོ་དེ་འདྲས་བྱུང་གི་རེད། ད་དེ་དུས་ཨེ་ནི་དོ་སྣང་མ་བྱས་པ་ཡིན་ན་དེའི་རིགས་དེ་དཔེ་དཀའ་ལས་ཡོང་གི་རེད། ད་དེའི་རིགས་དེ་ཨེ་ནི་འདི་ལ་རིགས་གཉིས་ཡོད་རེད། གྲུམ་བུ་ཚིགས་གྱུར། ཚིགས་གྲུམ་ཟེར་དུས་ད་ནི་ཁ་ཅིག་རུས་ཁོག་གི་ཚིགས་དེ་ན་བའི་དབང་ལ་བརྟེན་ནས་རུས་ཁོག་གི་ཚིགས་ལག་པའི་ཚིགས་དང་རྐང་པའི་མཛུབ་གུའི་ཚིགས་ལ་མ་གཏོགས་མ་ན་མཁན་ཅིག་ཡོད། དེའི་རིགས་དེ་ཨེ་ནི་རྐང་པ་དང་ལག་པ་དང་རྦད་དེ་ཀྱོག་ཀྱོག་ད་ལྟ་སྲིད་ལ་དེ་འདྲའི་རྦད་དེ་ཀྱོག་ཀྱོག་དེ་འདྲའི་ཆགས་ཡོད། ངས་པར་སྟོན་དགོས་རེད་བ། དེ་འདྲའི་ཆགས་ཡོད། འདི་ལ་གྲུམ་བུ་ཚིགས་གྱུར་ཟེར་གྱི་རེད་ལ། གྲུམ་བུ་གཟུགས་གྱུར་ཡང་ཟེར། གཟུགས་གྱུར་ལབ་ན་གཟུགས་པོ་གཟུགས་པོ་གི་གཟུགས་ངོ་མ་དེ་རང་བཞིན་གྱི་ཁ་ཐུག་རེད་བ། ཁོ་ཀྱག་ཀྱོག་ཀྱོག་པོ་ཆགས་པ་གཟུགས་གྱུར་ཟེར་ལབ་པ་རེད། འདི་ག་རེ་ཆགས་ནས་ཆགས་པ་རེད་ཟེར་ན་ད་ནང་ལོགས་ཀྱི་ཕྲུམ་རུས་དེ་ལ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། དཀའ་ངལ་དེ་འཕྲད་ཡོང་དུས་ད་ནི་ཨེ་ནི་ཁོ་ཕར་ཚུར་ འབོལ་བ་དང་དེ་འདྲའི་གི་ཨ་ནི་ཕར་ཚུར་ཀྱོག་འགྲོ་བ་རེད། འདི་ལ་ཨིན་ཇི་rheumatic arthritis ལབ་ཀྱི་འདུག་འདིར་ད་འདི་ལ་ཡང་སྐྱུར་མོ་དང་ཁ་ཚ་བ་ཞེ་པོ་ཅིག་གནོད་ཀྱི་རེད། ལྷག་པར་དུ་གནམ་གཤིས་གྲང་མོའི་སྐབས་ལ་ཤུགས་ཆེན་པོ་གནོད་ཀྱི་རེད། དེ་གཅིག་ཆགས་རེད། ད་དེ་ནས་གྲུམ་བུ་རིམ་པ་གསུམ་པ། གྲུམ་བུ་རིམ་པ་གསུམ་པ་ཟེར་ཡ་འདི་ག་རེ། ཨ་ནི་osteoarthritis ལབ་རེད། Osteoarthritis ལབ་ཡ་འདི་ག་རེ་ཆགས། ཕྱི་ལུགས་ཀྱིས་བཤད་བཞག་པའི་རུས་ཁོག་གི་ཚིགས་མཚམས་ཀྱི་བར་ལ་ཡོད་པའི་cartilage། ང་ཚོ་ཡིན་ན་ཕྲུམ་རུས། ཕྲུམ་རུས་འདི་རྦད་དེ་རྫོགས་འགྲོ་བ་རེད། རྫོགས་ནས་རུས་ཁོག་གི་ཕྲུམ་རུས་འདི་ག་རེ། རུས་ཁོག་གི་སྒོ་འདི་སྲུང་སྐྱོབ་བྱེད་མཁན་དེ་རེད། ད་འདི་རུས་ཁོག་གི་སྒོ་འདི་སྲུང་སྐྱོབ་བྱེད་མཁན་དེ་རེད། སྲུང་སྐྱོབ་བྱེད་མཁན་རེད་ལ། རུས་ཁོག་མཉེན་པར་བྱེད་ཡ། ལུས་མཉེན་པར་བྱེད་ཡ་གི་བྱ་བ་ཡང་བྱེད་མཁན་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཕྲུམ་རུས་འདི་ཚང་མ། cartilage འདི་ཚང་མ་རྫོགས་འགྲོ་དུས་ཙང་ནས་ཨ་ནི་རུས་ཁོག་རང་ལ་ཐུག་གི་ཡོད་རེད། ཨ་ནི་གཟུགས་པོའི་ནང་གི་བཅུད་འདི་ཨ་ནི་རུས་ཁོག་རང་ལ། རུས་ཁོག་གི་རྩེ་དེ་སོབ་སོབ་རེད་པ། ང་ཚོ་ཧ་གོ་ཡོད། འདི་ནང་ལོགས་སླེབས་དུས་ཨ་ནི་རུས་ཁོག་གི་རྩེ་སྒོར་སྒོར་འདི་ཨ་ནི་ཕར་ཚུར་ཉག་གེ་ཉོག་གེ་ཆགས་འགྲོ་གི། ཉག་གེ་ཉོག་གེ་ཆགས་པའི་སྐབས་འདི་ལ་ད་འདི་ལ་ག་རེ་ལབ་རེད། ཨ་ནི་རུས་ཕྲུམ་ཟེར་གི་རེད། རུས་ཁོག་རང་ལ་གྲུམ་བུ་ཞུགས་ཚར། ད་དེ་ཚོའི་གྲས་སྨན་བཅོས་བྱེད་ཁག་ལ་གང་ཡིན་འདི་ཡིན་ཡོད་རེད་པ། འདི་ལ་ད་རུས་ཕྲུམ་ཨིན་ཇི་གིས་བཤད་པ་ཡིན་ན་osteoarthritis ལབ། ད་འདིར་གྲུམ་བུ་ཡོང་སྟངས་ཀྱི་རིམ་པ་མི་འདྲ་བ་གསུམ་འདི་འདི་འདྲས་རེད། དེ་འདྲ་སོང་ཙང་ད་དེ་ཚོ་མི་ཚང་མ་ལ་རིམ་པ་དེ་གཅིག་པ་གཅིག་རྐྱང་བྱས་ནས་སླེབས་ཀྱི་རེད་ཟེར་ན་སླེབས་ཁག་པོ་རེད། ཁ་ཅིག་ལ་གྲུམ་བུ་གི་དང་པོ་གི་གྲུམ་བུ་གི་རྟགས་དེ་ཚོ་སྟོན་གྱི་མ་རེད། ནད་ལ་བ་ལྟར་གབ་པ་ཟེར་ཡ་ཅིག་ཡོད་རེད། Hiding disease ལབ་ཀྱི་འདུག་symptom མེད་པ། ཕྱི་ལུགས་ཀྱི་ལབ་ཀྱི་འདུག་ཁ་ཅིག་ལ་symptom ཐོན་གྱི་མ་རེད་ཟེར་ཡ་དེ་འདི་རེད། Hiding disease ལབ་དགོས་རེད། ང་ཚོ་གསོ་བ་རིག་པའི་རྒྱུད་གཞུང་བ་ལྟར་གབ་པ་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་བ་ལྟར་གབ་པའི་ནད་དེ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལ་ཕོ་བ་སྨུག་པོའི་སྐབས་ལ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་ན་ཚ་ཁ་ཤས་སྒང་ལ་གསུངས་པ་དེ་ཡིན་ནའི་ཚང་མ་ལ་ཅིག་མངོན་གསལ་དོད་པོ་ཅན་གསུངས་པ་མ་རེད། འདི་ང་ཚོ་སྨན་པས་རིག་པ་འདྲེས་དགོས་ཀྱི་ཡོད་རེད། རིག་པ་བཏང་དགོས་ས་ལ་བཏང་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་མི་ཁ་ཅིག་སང་ལ་ང་ནམ་རྒྱུན་བདེ་པོ་ཐང་པ་ཡིན་ཏེ། ད་ང་ལ་rheumatic arthritis སླེབས་ཤག osteoarthritis སླེབས་ཤག་ད་འདི་ག་རེ་བྱེད་དགོས་རེད། ཚིགས་གྲུམ་སླེབས་ཤག་རུས་གྲུམ་སླེབས་ཤག་འདི་རེད་བ། དེ་འདྲ་སོང་ཙང་འདིའི་སྔོན་ལ་ཁྱེད་རང་གི་ན་ཚ་གི་དང་པོའི་རིམ་པ་དང་པོའི་སྐབས་ཀྱི་འདི་གབ་པའི་རྣམ་པ་རེད། དེ་འདྲ་རེད། དེ་འདྲ་སོང་ཙང་ཨེ་ནི་ང་ཚོ་ཚང་མས་གྲུམ་བུ་ཟེར་ཡ་འདི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ལ་གསུངས་བཞག་པའི་གྲུམ་བུ། ཐོག་མ་གི་གྲུམ་བུ་དང་ཚིགས་གྲུམ་གཉིས་དེ་ཐོག་མ་སླེབས་པའི་སྐབས་ལ་བཟོ་ཐུབ་ཀྱི་རེད། ངས་ཁས་ལེན་ཞུ། རེད་བ། ལྷག་པར་དུ་ཚ་གྲུམ་དང་འབྲེལ་བའི་མཛུབ་གུའི་ཚིགས་ན་ཡ་ཅིག་འདུག་འོ་དང་པོ་ན་དུས་བཟོ་ཐུབ་ཀྱི་རེད། ངས་མང་པོ་བཟོས་ཚར་རེད། རྣམ་པ་ཚོ་གཟིགས་ཀྱི་ཡོད། ཅི་བྱས་ན་འདི་ནང་ལ་གཟིགས་མཁན་མང་པོ་ཅིག་ང་རྩ་ལ་ཕེབས་ཡོད་ཀྱི་རེད། ད་གྲུམ་བུ་དངོས་གནས་ཀྱི་གྲུམ་བུ་ལག་པ་གི་ཚིགས་མ་ཡིན་པ་དེ་ཚོ་ལ་ཡོད་མཁན་ཞིག་འདུག་དེ་ཚོ་དཔེ་མི་སྲིད་པའི་བཟོ་ཁག་པོ་རེད། ཧང་སང་བཟོ་ཁག་པོ་རེད། ད་རླུང་དང་རྒྱུད་རེ་ད་རེ་ཟུང་ལ་ཕན་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་རེད། དེ་འདྲ་སོང་ཙང་གྲུམ་བུ་གི་བརྒྱུད་རིམ་འདི་དེ་འདྲའི་ཆགས་ཡོད་རེད། རེད་བ། ད་འདིའི་རིགས་ལ་གཙོ་བོ་འཛེམ་དགོས་ཡ་ག་རེ་རེད་པས། ཐབས་ཤེས་ག་རེ་ཡོད་རེད་དེ་རེད་བ། འཛེམ་དགོས་ཡ་དེ་གོང་ལ་བཤད་བཞག་པའི་རོ་སྐྱུར་བ་དང་རོ་ཚ་བ། ད་རོ་སྐྱུར་བའི་ནང་ལོགས་ལ་ང་རང་ཚོ་རང་བྱུང་གི་རོ་སྐྱུར་བ་ཡོད་རེད། ཤིང་ཏོག་གི་རིགས་རོ་སྐྱུར་བ་ཡོད་རེད། ཨེ་ནི་མིས་བཟོས་པའི་རོ་སྐྱུར་བ་ཡོད་རེད། ད་ཞོ། མིས་བཟོས་པའི་ནང་ལོགས་ལ་ཞོ། ཨེ་ནི་སི་པན་ཨ་ཅར། ལ་ཕུག་དང་པད་ཚལ་བསྙལ་བཞག་ཀྱོག་ཨེ་ནི་ཕྱུ་ར། པ་ནིར། ཅིས་ལབ་རེད་པ། ད་ཕྱུ་རའི་ནང་ཚུད་ཀྱི་ཡོད་ར། དེ་ཚོ་གིས་ཞེ་པོ་ཅིག་གནོད་ཀྱི་རེད་གྲུམ་བུ་ལ། འདི་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས། ཨེ་ནི་ལྷག་པར་དུ་ད་རང་བྱུང་གི་ནང་ལོགས་ལ་ཤིང་ཏོག་གི་ནང་ལོགས་ལ་རོ་སྐྱུར་བ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མས་གནོད་ཀྱི་རེད། རེད་པ། དེ་འདྲ་སོང་ཙང་གནོད་པ་དེ་ལ་དངོས་སུ་གནོད་པ་ཅིག་དང་ཤུགས་ཀྱིས་གནོད་པ་གཉིས་ཡོང་གི་རེད། དེ་འདྲ་སོང་ཙང་མང་པོ་ཅིག་དངོས་སུ་གནོད་ཀྱི་རེད། མང་པོ་ཅིག་ཤུགས་ཀྱིས་གནོད་ཡོང་གི་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་ཀྱི་ཡོད་རེད། ཨ་ནི་གནམ་གཤིས་གྲང་མོ་ལ་གནོད་པ་ཡོད་རེད། ས་སྒང་ལ་བསྡད་ན་ས་དང་རྡོ་དང་སྤང་དེ་འདྲའི་སྒང་ལ་བསྡད། རླུང་འཁོར་བ་ལ་བསྡད་བྱས་པ་ཡིན་ན། གྲང་གློག་ཁང་པའི་ནང་ལ་བསྡད་བྱས་པ་ཡིན་ན་ཞེ་པོ་ཅིག་གནོད་ཀྱི་ཡོད་རེད། འདི་གཅིག་ཆགས། ད་གྲུམ་བུ་དེའི་རིགས་ལ་ཨ་ནི་སྨན་བཅོས་ཀྱི་ཐབས་ལམ་འདི་ད་ཕྱི་ལུགས་ཀྱི་གཤག་བཅོས་བྱེད་དགོས་ཡ་དང་དེ་འདྲའི་རིགས་གཅིག་ཡོད་རེད། དེ་མ་གཏོགས་གཞན་གྲུམ་བུ་དེའི་རིགས་ལ་སྨན་བཅོས་ཕལ་ཆེར་ཕལ་ཆེར་དཀའ་ལས་ཁག་པོ་རེད། ད་གྲུམ་བུ་དང་པོ། གྲུམ་བུ་ཟེར་ཡ་ཁོ་རང་དང་ཚིགས་གྲུམ་ཟེར་ཡ་འདི་ལ་སྨན་བཅོས་དང་པོའི་སྐབས་ལ་སྨན་བཅོས་བྱས་པ་ཡིན་ན་སྨན་བཅོས་བྱེད་ཐུབ་ཡ་འདུག་འོ་ད་འདི་ནས་ག་ལ་གང་འཚམ་གྲུམ་བུའི་རིམ་པ་འདི་དགའ་རོགས་སྐོར་ཡར་སླེབས་ཚེ་ན་སྨན་བཅོས་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་གཤག་བཅོས་རང་ལ་རེད། གཤག་བཅོས་དེ་ཡང་ད་ལམ་འགྲོ་ཡོང་གི་ཡོད་ལམ་འགྲོ་ཡོང་གི་མེད་སུ་གཅིག་བཤད་ཐུབ་པ་རེད། ལམ་འགྲོ་ཡོང་བ་དེ་10%རེད། ལམ་འགྲོ་མེད་པ་དེ་90%རེད། དེ་ནས་རེད། དེ་འདྲ་སོང་ཙང་གཤག་བཅོས་ལམ་འགྲོ་བྱུང་བ་ཡིན་ནའི་ལོ་ཡར་ཙམ་སླེབས་དུས་ཙམ་ན་གཟུགས་པོའི་སྒྲོམ་ལ་འཁྲུག་འགྲོ་གི་རེད། པུས་མོ་གཤག་བཅོས་བྱས་པ་ཡིན་ན་ག་ལེ་ག་ལེ་སྐེད་པ་ན་མཁན་ཆགས་ཡོང་གི་རེད། འོ་དེ་དེ་འདྲ་སོང་ཙང་ང་རང་ཚོ་གྲུམ་བུ་གི་བརྒྱུད་རིམ་གྱི་སྒང་ལ་ང་ཚོ་སྨན་པ་གསར་པ་ཚོ་ཡིན་ནའི་རེད། གྲུམ་བུ་གི་བརྒྱུད་རིམ་སྒང་ལ་སྨན་པ་རྣམ་པ་ཚོས་ངེས་པར་དུ་ཐུགས་སྣང་གནང་དགོས་འདུག་ང་གིས་ད་ལྟ་བར་དུ་དཔྱད་པ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ད་གསོ་བ་རིག་པའི་རྒྱུད་གཞུང་ནང་ལ་གསུངས་བཞག་པའི་གྲུམ་བུ། ཚིགས་གྲུམ། རུས་གྲུམ་ཟེར་ཡ་འདི། ད་ལྟ་ཕྱི་ལུགས་ཀྱིས་བཤད་བཞག་པའི་arthritis། Rheumatic arthritis། ཨ་ནི་osteoarthritis། འདི་གསུམ་ནང་ལ་འདུ་གི་འདི་གསུམ་རེད་ཤག་རིམ་པ་གི་ཐོག་ནས། འོ་འདི་སོང་ཙང་ཨ་ནི་ང་རང་ཚོས་ངེས་པར་དུ་ཐུགས་སྣང་གནང་རོགས་གནང་། ཨ་ནི་ལམ་སང་ད་ཅིག་ང་ཚོ་གྲུམ་བུ་ན་དུས་ཙ་ནས་ཕྱི་ལུགས་ཀྱི་ཁབ་རྒྱག་ཡ་ཞིག་དང་ཟླ་བ་ལྔ་དྲུག་དྲག་ཡ་ཞིག་འདི་ལ་steroid བེད་སྤྱོད་བྱེད་དགོས་རེད། steroid གི་ཁབ་འདི་ཕྱི་རྒྱལ་གྱི་ས་ཆ་ཁ་ཤས་ལ་འདི་རྦད་དེ་རྒྱག་མི་ཆོག་པ་རེད། ནག་ཚོང་རེད་པ་ད། ཁྲིམས་འགལ་རེད། ད་འདི་ག་རེ་གནོད་ཀྱི་རེད། དྲན་པ་ལ་ཞེ་པོ་གནོད་ཀྱི་རེད། མིག་ལ་ཞེ་པོ་གནོད་ཀྱི་རེད། མཁལ་མ་ལ་ཞེ་པོ་གནོད་ཀྱི་རེད། ད་འདི་ཚོ་གཟབ་གཟབ་བྱེད་དགོས་རེད། ང་རང་ཚོ་བོད་པའི་ནང་ལ་འདི་རྒྱག་མཁན་དཔེ་མང་པོ་རེད། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་དེ་ཙམ་གྱིས་ཡིན། ཨ་ནི་ཡང་རྗེས་དོན་དག་ད་དུས་ཚོད་བྱུང་པ་ཡིན་ན་རྗེས་མ་འདི་ལ་ངས་གྲུམ་བུ་ཆ་འདྲ་བ་ཟེར་གྱི་སྐོར་ལ་བཤད་ཀྱི་ཡོད། ད་འདི་གྲུམ་བུ་དངོས་ཀྱི་རེད། ད་གྲུམ་བུ་དངོས་འདི་ལ་ཨ་ནི་རྟགས་ཟེར་འདི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ལོགས་ལ་གཅིག་གསུངས་བཞག་ཡོད་རེད་དེ། འདི་ད་ལྟ་མི་ཚང་མ་ལ་རྟགས་འདི་རང་ཡོང་གི་རེད་ཟེར་ནས་ཡོང་ཡ་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ངས་དམིགས་བསལ་གྱི་རྟགས་འདི་ཞུ་གི་མེད། ཞུས་པ་ཡིན་ན་མི་ཁག་ཅིག་ལ་ཡང་དོགས་པ་ཡོང་གི་རེད། གང་ཟེར་ན་དཔེར་ན། Viral fever དང་ཆམ་པ་དེ་འདྲའི་སྐབས་ལ་གྲུམ་བུ་གི་རྟགས་ཡོང་གི་རེད། ཚིགས་ཚང་མ་ཟུག་རྒྱག་ཡ་དེ་འདི་གྲུམ་བུ་མ་རེད། ད་འདིའི་རིགས་དེ་སྨན་བཅོས་ཡང་ཡག་པོ་བྱེད་མ་ཤེས་པ་ཡིན་ན། འདིའི་རིགས་དེ་viral fever ལབ་པ་རིམས་ཚད་དང་ཆམ་ཚད་ཀྱི་རིགས་ཁག་ཅིག་ལ་སྨན་བཅོས་ཡག་པོ་མ་བྱས་པ་ཡིན་ན། ཡང་འདི་ཚུར་གྲུམ་བུ་ལ་འགྱུར་ཡོང་གི་འདུག་ད་arthritis ལབ་ཀྱི་འདུག་གྲུམ་བུ་རང་མ་ཡིན་པ་arthritis, rheumatic arthritis ལབ་ཀྱི་འདུག rheumatic arthritis ཚིགས་གྲུམ། ཚིགས་གྲུམ་གྱི་ངོ་ལ་འགྱུར་ཡོང་གི་རེད། དེ་འདྲ་སོང་ཙང་དེ་ཚོའི་རིགས་ལ་ཡང་རྗེས་ལ་བོད་སྨན་གྱི་སྨན་བཅོས་བྱས་པ་ཡིན་ན་སངས་དྲག་འགྲོ་ཐུབ་ཀྱི་འདུག་རེད་པ། འོ་འདི་རེད། དེ་འདྲ་སོང་ཙང་རྣམ་པ་ཚོས་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་གཟབ་གནང་རོགས། ལྷག་པར་དུ་ང་ཚོ་གཞོན་སྐྱེས་ཚོ་རེད། གཞོན་སྐྱེས་ཚོ་ཐུགས་གཟབ་གནང་རོགས་གནང་། ད་གཞོན་སྐྱེས་ཚོ་མ་འོངས་པའི་ང་ཚོའི་བོད་ཀྱི་སོན་རྩ་རེད། ལྷག་པར་དུ་ཕ་མ་ཚོ་གིས་ང་ཚོའི་ད་ལྟ་འཚར་ལོངས་བྱེད་བཞིན་པའི་བྱིས་པ་ཚོ་ལ། བྱིས་པ་ཚོ་ལ་སི་པན་མང་པོ་དང་ཨ་ནི་སྐྱུར་མོ་མང་པོ་ཟ་མ་དགོས་ཡག་གི་གཙོ་དོན་ལམ་སྟོན་གནང་རོགས་གནང་། འོ་འདི་གཅིག་ཞུ་འདོད་བྱུང་སོང་། ད་ག་ནང་བཞིན་རྒན་ལགས་ཚོ་གིས་དེ་འདྲའི་ཐུགས་ལམ་སྐབས་སྐབས་ལ་རྒན་ལགས་ཚོ་ལ་སྤུ་གུ་ཆུང་བ་ཚོ་གིས་ཞེ་པོ་ཅིག་ཡག་པོ་བརྩི་གི་འདུག་ཞེ་པོ་བརྩི་འཇོག་བྱེད་ཀྱི་འདུག་ཕ་མ་ལས་མང་བ་བརྩི་འཇོག་བྱེད་ཀྱི་འདུག་དེ་འདྲ་སོང་ཙང་རྒན་ལགས་ཚོ་གིས་སྤུ་གུ་ཚོ་ལ་སི་པན་དང་སྐྱུར་མོ་དེ་ཚོ་མང་པོ་ཟ་རྒྱུ་ཡོད་མ་རེད་ལམ་སྟོན་གནང་། ཨ་ནི་ཅིག་ན་ཚའི་སྐོར་དེ་ཚོ་སྐབས་སྐབས་ལ་གསུངས་ནས་པར་འདྲ་སྟོན་པ་ནི་སྤུ་གུ་ཚོ་ཞེ་པོ་ཅིག་གི་ཁྱད་པར་འགྲོ་གི་འདུག་འོ་འདི་འདྲའི་ཞུ་འདོད་ཡིན། ང་ཚོ་གི་མ་འོངས་པ་གི་སོན་རྩ་འདི་བོད་རིགས་གཞོན་ནུ་དག་རེད། བོད་ཀྱི་གཞོན་སྐྱེས་དག་ཆགས་བསྡད་ཡོད་རེད། སློབ་ཕྲུག་དེ་ཚོ་ཆགས་དེ་འདྲ་སོང་ཙང་ཁོ་ཚོ་འཕྲོད་བསྟེན་ཡག་པོ་བྱུང་པ་ཡིན་ན་ཨ་ནི་མ་འོངས་པ་ལ་བོད་མི་རིགས་ལ་ཕན་གྱི་རེད། ཁོ་རང་གི་མི་སྒེར་དང་ཁོ་རང་གི་ཁྱིམ་ཚང་ལ་ཕན་གྱི་རེད། ཨ་ནི་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོང་གི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།